བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་12དང་། སྤྱི་ཟླ་8པའི་ཚེས་12རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ན་ལི་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། དཔལ་ས་སྐྱ་ཁྲི་ཆེན་མཆོག་གིས་ཡུ་རོབ་ས་སྐྱའི་སྨོན་ལམ་ཆེན་མོ་ཐེངས་དང་པོ་དབུ་འབྱེད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་སི་པེན་ནས་ཡིན་པའི་བུད་མེད་ནུས་སྟོབས་སྤེལ་རྒྱུར་རྒྱབ་སྐྱོར་གནང་མཁན་གྱི་ཚོགས་ཁག་ཅིག་ལ་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་མ་ན་ལི་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། སྐབས་དེར་ཁུལ་དེའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་མཆོད་པའི་ཡོ་བྱད་སྣ་ཚོགས་ལག་ཏུ་འཁྱེར་ཏེ། དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། མགོན་པོ་གང་ཉིད་མཆོག་མ་ན་ལིར་རྟེན་གཞི་བྱས་པའི་དཔལ་ལྡན་འོན་མངའ་རིས་གྲྭ་ཚང་དུ་ཞབས་སོར་འཁོད་སྐབས། མཁན་པོ་བློ་བཟང་བསམ་གཏན་ལགས་དང་ཀུ་ལུ་ས་གནས་འགོ་འཛིན་གྱིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་གྲྭ་ཚང་དེ་མངའ་བདག་རྒྱལ་གསུམ་ཞེས་རྒྱལ་བའི་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་སྐོར་བཀའ་སློབ་སྩལ་གནང་འདུག། ང་ཚོ་ད་བྱེས་ཀྱི་མངའ་རིས་གྲྭ་ཚང་། དྭགས་པོ་གྲྭ་ཚང་བོད་བཙུགས་བཞིན་ཡོད་རེད། ད་མངའ་རིས་ད་ག་འདི་རིན་པོ་ཆེ་མངའ་རིས་གྲྭ་ཚང་ཅིག་བྱུང་རོགས་བྱས་ན། ད་དེ་ཡང་ད་མ་ན་ལི་ཡ་དགེ་ལུགས་དགོན་པ་ཅིག་ཡོད་རེད། གདན་ས་ཚོས་ལྟ་ཡག་ཚོར་ཆེ། ད་དེ་མངའ་རིས་གྲྭ་ཚང་བཟོས་བྱས་ན། ད་དེར་བལྟས་ཨ་ནི་མངའ་རིས་གྲྭ་ཚང་འདི་སྤྱི་མི་མངའ་བདག་རྒྱལ་གསུམ་ཟེར། རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། ད། མུ་མཐུད་༸གོང་ས་མཆོག་གིས་སེར་སྐྱ་ཕོ་མོ་དབྱེ་བ་མེད་པར་ཚང་མས་ནང་པའི་ཆོས་ལ་སློབ་སྦྱོང་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། ལྷག་པར་ང་ཚོ་ནང་པ་ཚོ་དུས་རབས་21གི་ནང་པ་བྱེད་དགོས་སྐོར་བཀའ་སློབ་སྩལ་གནང་འདུག། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཚང་མས་ད་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ངས་དེང་སང་འདི་བཤད་ཀྱི་ཡོད། ང་ཚོ་ད་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། ད་དེ་སྔ་ང་རང་ཚོ་མང་པོ་ཅིག་དད་པ་ད་ཡོད་རེད་དེ། ཅིག་སློབ་སྦྱོང་ཞེ་དྲག་གལ་མེད་བྱས། ཨ་ནི་དད་པ་རྐྱང་རྐྱང་གིས་ཅིག་འགྲིག་ཡོད་བཟོ་ཞིག། འདི་སངས་རྒྱས་པའི་ཆོས་འདི་དད་པ་གཅིག་པོ་མ་འགྲིག་པ་བྱས་བྱས། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ་བས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ངང་གིས་ངང་དུ་གནས་པར་བྱ་ཟེར། བཅོམ་ལྡན་འདས་ཁོ་རང་གི་ཆོས་དེ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་ད་ཆགས་བསྡད་དུས་ཙང་ནས་དེ་ད་མིས་ཞག་གོ་ཐུབ་མ་རེད། ད་རེ་ཞིག་ཡིན་ནི་ཆོས་གསུང་ཡག་གི་ཨ་ནི་ཐུགས་འདོད་མེད། བྱས་ཙང་ད་ཁོ་ལས་སླ་པོ་མེད་པའི་རྟགས་རེད་པ། མཛད་འཆར་ལྟར་ན་སང་ཉིན་ཕྱི་ཚེས་13དང་14བཅས་ཉིན་གྲངས་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མི་མང་ཡོངས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་གསུང་ཆོས་སྩལ་རྒྱུ་མ་ཟད། ཕྱི་ཚེས་15ཉིན་སྤྱན་རས་གཟིགས་བཀའ་དབང་བཀའ་དྲིན་སྩལ་གནང་རྒྱུ་རེད་འདུག། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཡུ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་ཐེངས་དང་པོ་དབུ་འཛུགས་གནང་འདུག། དེ་ཡང་ཕྱི་ཚེས་9ནས་11བར་ཉིན་གྲངས་གསུམ་གྱི་ས་སྐྱའི་སྨོན་ལམ་ཆེན་མོ་འདི་ཡུ་རོབ་ཡུལ་གྲུ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ནང་འཚོགས་གནང་ཡོད་པ་རེད། སྨོན་ལམ་དབུ་འབྱེད་ཉིན་རིན་པོ་ཆེ་མཆོག་ལ་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ས་སྐྱ་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་། དེ་བཞིན་ས་སྐྱ་བརྩེ་ཆེན་ཚོགས་པ་བཅས་ཀྱི་ཚོགས་མི་ནས་ཕེབས་བསུའི་སྣེ་ལེན་ཞུས་ཤིང་། བཞུགས་ཁྲིར་ཞབས་སོར་འཁོད་གྲུབ་བསྟུན། རིན་པོ་ཆེ་མཆོག་གིས་ཆོས་ཞུར་བཅར་བའི་ཡུ་རོབ་ཁུལ་གྱི་ཕྱི་ནང་དད་ལྡན་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་བཀའ་སློབ་སྩལ་གནང་འདུག། བཀའ་སློབ་ཏུ་གཙོ་བོ་དེ་སྔ་བོད་ནང་སྨོན་ལམ་ཆེན་མོ་ཐོག་མར་བྱུང་ཚུལ་དང་། ཕྱིས་སུ་བཙན་བྱོལ་ལ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་ནས་སྨོན་ལམ་ཆེན་མོ་མི་ཉམས་རྒྱུན་འཛིན་གནང་བ་མ་ཟད། རིམ་པས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དང་ཚོགས་པ་སྒྲིག་འཛུགས་མང་དག་གསར་འཛུགས་ཀྱིས་སྨོན་ལམ་ཆེན་མོ་འདི་བཞིན་མུ་མཐུད་ཕྱག་བསྟར་གནང་བ་དང་། རིན་པོ་ཆེ་མཆོག་ནས་ཀྱང་ཨ་རིར་ས་སྐྱའི་སྨོན་ལམ་ཐེངས་གསུམ་ལ་ལྷན་ཞུགས་གནང་ཡོད་པ་བཀའ་སྩལ་ཞིང་། ཐེངས་འདིར་སྦེལ་ཇམ་དུ་ཡུ་རོབ་ས་སྐྱའི་སྨོན་ལམ་ཆེན་མོ་ཆེས་ཐོག་མར་འགོ་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་སྐོར་བཀའ་སློབ་སྩལ་གནང་འདུག། ལྷག་པར་དུ་རིན་པོ་ཆེ་མཆོག་གིས་ཆོས་བྱེད་པའི་དགོས་པ་གཙོ་བོ་དེ་ང་ཚོ་ཚང་མས་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་དགོས་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་བཀའ་དྲིན་ཇི་ཙམ་བསྐྱངས་ཡོད་པ་ཚོར་ནས། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱག་དགོས་པའི་བཀའ་སློབ་སྩལ་གནང་འདུག། His Holiness the Dalai Lama, who is the real manifestation of Avalokiteshvara, and as well as all the Dharma holders to live long and to fulfill their wishes, and all the Sangha members, everyone to be able to keep their vows and disciplines in very pure way to the benefit of all sentient beings. And then due to their blessings, the whole world, whole universe, everyone to be free from all the disease and all the obstacles and to experience peace and happiness, and so that everyone will be able to live in complete peace and harmony. དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སི་པེན་ནས་ཡིན་པའི་བུད་མེད་ནུས་སྟོབས་སྤེལ་རྒྱུར་རྒྱབ་སྐྱོར་གནང་མཁན་གྱི་ཚོགས་ཁག་ཅིག་དང་མཇལ་འཕྲད་གནང་འདུག། ཁོང་རྣམས་དེ་སྔ་བོད་དོན་ཐོག་རྒྱུས་མངའ་རྩ་བ་ནས་མེད་སྟབས། དཔལ་ལྡན་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་ཆབ་སྲིད་ཀྱི་འཕེལ་རིམ་སྐོར་དང་། བཙན་བྱོལ་བོད་མིའི་མང་གཙོའི་ཁྱད་ཆོས། སྲིད་དོན་ཚོགས་པ་མེད་པའི་མང་གཙོའི་སྐོར་ཡིན་པ་གསུངས་གནང་འདུག། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་། ཟླ་བ་དྲུག་རེའི་མཚམས་སུ་གྲོས་ཚོགས་རེ་འཚོགས་ཀྱི་ཡོད་པ། དེ་ཡང་སྤྱི་ཟླ་3པའི་ནང་སྔོན་རྩིས་ཚོགས་དུས་དང་། སྤྱི་ཟླ་9པའི་ནང་ལོ་འཁོར་ལས་བསྡོམས་ཚོགས་དུས་འཚོགས་ཀྱི་ཡོད་སྐོར་གསུངས་གནང་འདུག། དེ་བཞིན་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་གང་འདྲ་བྱས་ཡོད་སྐོར་ཞིབ་ཕྲ་གསུངས་གནང་བ་མ་ཟད། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར། ཕྱི་ལོ་2009ནས་བཟུང་ད་བར་བོད་མི་153གྱིས་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་གནང་བ་སོགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འཛིན་པའི་ཐོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བྱེད་བཞིན་ཡོད་སྐོར་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།